ཚང་མ་བཀྲ་ཤིས་བདེ་ལེགས། Welcome back to our vlog. འདི་གི་ནོ་ཡན་དང་རི་ཡ་གཉིས་ཀ་ལ་ད་ནང་སུའི་མིང་གི་ཀི་ལཱ་སི་དེ་སའིན་ཨབ་བྱས་ཡིན་པ། ད་ནང་འོ་འདི་སླེབས་བསྡད་ཡོད་རེད་ད། Splash, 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 splash. Make those arms straight. རྐང་པ་རྐང་པ་ཀིག་རེད། རྐང་པ་ཀིག་རྐང་པ་ཀིག་རེད་ལ། རྐང་པ་ཀིག་སྐྱིད་པོ་འདུག་ཇིམ་ཡོད་ཡག་པོ། ང་ར་གོལ་ཇིམ་ཅིག་འགྲོ་མ་མྱོང་ད། འདི་ན་སྐྱིད་བྱུང་ཟེར། རེད་ལ། རེད་ལ། མོ་མཐོང་འདུག་ཚང་མ་good morning. ཨ་ནི་མཐོང་ས་དེ་འགྲམ་དུ་ཤིང་ཏོག་མ་ཟ་དོ་ཡ། དེ་ལྟར་གུ་ག་ལ་ཡོད། ཨ་ནི་དང་པོ་ད་ཟ་ཡིན་ཟེར་ཡོད། གློག་མི་འདུག་ཆུ་མི་འདུག་གེ་སི་མི་འདུག་ར། ད་ཀ་ནེག་དོ་ཚང་མ་མི་འདུག་ར། དང་པོ་ད་ཨོ་མ་གཅིག་ཉལ་གཅིག་ཉལ། དང་པོ་ད་གཅིག་ཚ་བ་ཟིན་ཡོད། སྐད་ཆ་དྲིས་སོང་པ། ཁོ་ཚོ་དེ་རིང་དགོང་དག་ཆུ་ཚོད་5་6་པ་དེ་མ་ཚར་ཡོད་ལ་ཟེར་ཡོད། དེ་ཅིག་ནང་དེ་དེ་ད་དཔེ་ཚ་བ་འདུག་ཡོད། དེ་འགྲམ་དུ་ད་ན་མི་ནི་བ་སི་ཀ་ཆུ་རྒྱག་ཁྲིད་འོ་སོང་ས་ཁོ་ཚོ་ལ་ཡོད། འགྲོ་ཡ་གྲ་སྒྲིག་བྱེད་དེ་ཡོད། ནོ་ཡན་དང་རི་ཡན་ང་ཅིག་ཁོང་ཚོ་ཁ་ཚིག་རང་སུའི་མིང་ལེ་སན་འགོ་བཙུགས་ཡིན་པ། དབྱར་ཁ་ལ་གཞན་པ་ཡིན་ཅེ་ནོ་ཡན་དང་ཁོང་ཚོ་ལ་ཁྱེད་བྱས་མི་འདུག་ད་ཁ་ཚིག་ནི་མོ་སུའི་མིང་སྦྱང་དེ་ཡོད་རེད་ཡ། ཡ་ཨོ་ཁེ། གདོང་པ་དེ། ནང་ས་ནག་པོ་ནག་རྐྱང་གློག་དེ་གས་པོ་ཞིག་མ་ཐུབ་ད། ཆུ་ཡ་ག་དུས་རང་ཨ་མའི་གདོང་པ་ནས་སུས་དེ་རང་ང་ཅི། ང་ཚོ་གི་གོ་སི་གཉིས་པ་ལས་ཏེ། རི་ཡན་གྱི་མིག་ཤེལ་ག་ཤེས། མི་འདུག་བོང་ལུ་ལུན་པས། ཨ་ལས། ཨོ། ཁྱོད་པིང་ཤོ། ང་ཚོ་སྒོ་རྒྱག་ཤི་ཏེ། ད་རིང་། འོ་འདིར་ཁྲིད་ལས་ཀྱི་ཅ་ད་ཁོ་ཆུ་རྒྱག་ཁོ་ཆུ་རྒྱག་ཁྲིད་ལས་པ། འོ་མེད་ན་སྐྱིད་པོ་རེད་ཤི་ཏེ། ཚང་མ་ཚང་། གནམ་གཤིས་ཡག་པོ་ཞིག་རེད། ལེགས་རེད། འདི་ལ་ཅི། དང་པོ་གློག་ཤི་ར་ཡོད། ཚ་བ་ཚ་ང་ཡོད། ཚ་བ་ཚ་ར་ནི་གཟུགས་པོ་རོགས་རོགས་ཕྱིན་པ། གཟུགས་པོ་ཀྲུ་ཀྲུ་ཆུ་ཆེ་ཇོ། འོ་མ་གཟུགས་པོ་ཆེ་ག་ཟིག་ཆུ་སེམས་པ། ད་གར་ཅི་ག་གར་ཅི་ག་ནི། ཐབ་ཚང་གི་ཆུ་དང་དེ་ངེད་ཀྱི་ཆུ་ལྷག་གི་དེ་བཟོས་ས་ར། འོ་དེ་ཆུ་ཡུས་ཅི། ཨ་ནི་མི་ནེ་རལ་ཝ་ཊར་གི་བོ་ཊལ་ཡོད་དེ་ཚོ་ཡུས་ཅི། ཨ་མ་དང་པོ་ཞིག་ཉལ་སི་ཉལ་སི་ལོག་མེད་ཡོད། དང་པོ་ནི་ཚ་བ་ཚ་བ་རེད། ད་དེ་རིང་ཡང་གནམ་ཐིབས་ཡོད་གི་རོ་ཅི། གནམ་གཤིས་དེ་སེའུ་རེད་འདུག་ནང་སླེབས་ཙམ་པ་དང་གློག་ཚང་མ་སླེབས་ཡོད་འདུག་ཟེར་ད། ཨོ། རེད། འདི་ཚོ་སེའུ་རེད་འདུག་དེ་ཆུ་གྲང་མོ་རུ་བརྗོད་ན་ཁོ་གཉིས་ཞེ་དྲག་ཞིག་ཆུ་རྒྱག་རྒྱུ་མེད་རོ། ཨ་ལས་དེ་གི་བིཆ་ཀློ་སི་འདུག་དེ་ལ་ཡོད་ཟེར། ག་རེ་གང་ཝ་ཊར་ཕོལ་འདྲ་མོ་ཆུ་རྒྱག་ས་ཇོན་ལ་ཡོད་ཟེར། དེ་བིཆ་དེ་སྒོ་ཕྱེ་འདུག་དེ་མི་མང་པོ་འདུག་ཕར་ལ་ཆུ་རྒྱག་མཁན། ཏོ་རེད་ལ། ཕར་ཆུ་རྒྱག་མི་མང་པོ་འདུག་ཡ་ཉི་མ་ཚོགས་ཤེས། གནམ་གཤིས་སྒོ་ན་ཡ་ར། ལ་བ། དེ་ནང་ལ་དོ་ལོ་ཅན་ཆི་ཟེར་ར་པ། དེ་གི་ད་ཤིང་ཝིག་ཌེ་ལྟར་མི་མང་ཤོད། མི་མང་པོ་འདུག་ལ། རེད་ལ། སུ་མིང་སུར་ཁ་རེད་ཡང་ཤི། ཁོ་ཡིན་པ་ཐོམ་སི་ཏེ། ནང་ལ་ཡོད་ལ་སི། ཆུ་གི་ངོས་མང་པོ་འདུག་ལ། Runaway snake དེ་ནི། ཨ་མ་མ། རྡོ་ཡིན་གི་རྡོ། དེ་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 ཡིན་ག་རེ་འོ་ཡོད་དེ་གི་ཅི་ཨ་མ་མ། དེ། ནས་སུ་སུ་ཆིང་གི། Good job, ཨ་མ་ལ། ན་གྲང་གི་དེ། ལེ། Two, three. Good job. འོ་དེ། ཅི་འགྲིག་ཅི་འགྲིག་རེད་ཡ། ངས་ཐག་པ་བ་བཟོས་འདྲ་བྱེད་ཀྱི་ཟེར། ད་པིང་ཤོ། ནོ་ཡ་ནོ་ཡ་ད་པིང་ཤོ་ཁྱོད། དང་པོ་ཁྱེད་ས་རང་ཨོ་སྒོ་ཆུ་དང་རྒྱུའི་ཇོ་རི་སྦྱང་ད་ད་ཁོ་ཞིག་ཐུག་གི་ཅ་མ་མ། ཨོ། ཁ་ལ་སྤུ་གུ་ལ་སྙིང་རྗེ། གདོང་པ་ང་ཚོ་ཆུ་ནང་བླུགས་ཏེ་རྔམ་སྐྲག་ཚོགས་ད་ཡ། མོ་དེ་ཆུ་ནང་འཛུལ་སྟངས་ཤེས་ལ་ད་སྒོར་མོ་ཅིག་ཁོ་གཉིས་ཡོད་གྲངས་ཡིན་ཟེར་འདུག་རེད་ལ། གྲངས་ཟེར། ཁོ་གཉིས་གྲངས་ཡིན་ཟེར། ཨོ་ད་ནི་གནམ་གཤིས་ཧོབ་ཏུ་ཅན་ཆེ་ས་ཧ། ཏིས་ཅིག་གནམ་གཤིས་སེའུ་ཆ་ཡ་ཇོ། ཉི་མ་ང་ཚོ་ནུབ་ཆེ་ཏིས་ཅིག་རླུང་འགྲོ་རྒྱག་དགོས་ས། ཁ་ས་འགྲོ་ཡོང་ཚོ། ཁ་ལ་ཧར་ས་ག་རེ་ཁ་ལ་ས་ག་རེ་ཁ་ལ་ཧར་ས་ག་རེ་ལ་ཁ་ལ་ཧར་ས་ག་རེ་ན་ཐུག་མོ་མོ་ས་འགྲོ་ཡ། ད་ཅིག་ཆ་ན་45འགྲོ་ཟེར་ཨ་བི། 45འགྲོ་ཡ། ད་ཆུ་ཚོད་2་པ་གཉིས་ཕྱེད་ཀ་ཟིན་འགྲོ་འདུག་ར། ཨ་ཡིན་པའི་སྡོད་ཁང་། ངས་ཆུ་རྐྱལ་འགྲིག་སོང་ཨ། ཨ་ཡིན་ཅིབ་དང་ཅུ་ས་དེ། ནོ་ཡ་ད་ནི་འདོད་པ་ཁང་མི་འདུག་ནོ་ཡ་ཚ་ན་ང་ཚོ་དེ་འགྲམ་དེ་ལ་ད་ནི་45ཁ་ལག་ཟ་འགྲོ་སོང་ཟེར། ཡ་ལ་ཅུ་ཟེར། ཨ་མ་ཆེ་ལ། ངས་ཅུས་མོ་ག་ང་གི་རེ་ཡང་ཁྲིད་ཡོད་ཀྱི་ཅར་རྒྱ་གར་མི་ཤེས་ན། མོ་དེ་ཅིབ་སི་ལོས་ཡོད་མོ། Welcome to the vlog. མ་ང་ཚོ་རེ་ཡང་ཁོང་ཁྲོ་ཟ་འདུག་ཆུ་རྐྱལ་མི་ཤེས་མཁན་ཁོང་ཁྲོ་ཟ་འདུག་གྲོགས་སྟོན་ཟེར་ཁོང་མ། ད་རེ་ཡང་གྲོགས་སྟོན་ཟེར། ཨ་མ་ད་ད་རེ་ཡང་། ཨ་ལེ་རང་བེ་བི་རེད། ཨོ་ཁེ་བེ་བི། ལ་འདུག་ན། ལ་ཅིག་རྒན་པ། ཁ་ཆོ་གཅིག་ནི་ཨ་ཅིག་རྒན་པ་ལ་ལ་གཅིག་ནི་བེ་བི་ལ་ད་ལེ། རེད་ཡ་མ། མི་ཤི་པི་ཡ་མ། མི་ཤི་པི་མིན་པ། ཨ་མ། ཧེ་ར་ཕེ་རི་ན་པ་རེ་ཤོག་གི་མི་ཤི་ཇོ་པ་བོ་ཆེན་པོ་ཡོད་ཐུ་པོ་ཡོད་ཇོ་འགྲོ་ཤི་ཡོད་དེ། ཨ་ཅེ་མ་མ། མིག་ལ་ད་ད་དེ་པར་ཇེ་ལེ། Okay. མེ་ཏོག་སྐྱབས་སུ་མཆི། ཨ་ཅེ། སྐྱབས་སུ་མཆི། མ་ཎི་པདྨེ་ཧཱུྃ། དེང་སང་མོ་པར་རྒྱག་སྟངས་དང་རེད་ཡ། པར་རྒྱག་སྟངས་འདི་རེད། ཨེ་ནི་སུས་ལབ་ས་པ། ཨ་ཅེ་ནི་ན་ལབ་ས། པི་ཀེ་གི་45special over ice རེད་པ། ངེད་ཀྱི་45ནམ་རྒྱུན་ཡོད་སི་པེ་ཤལ་དེ། ཁོ་གཉིས་མོག་མོག་ལབ་ས། ཨ་མ་མོག་མོག་དེ་ཤ་ཁ་པོ། ནས་ཨ་ཅེ་ནུ་ན་དེ་སོ་སོ་ཟ་གི་རེད་ཡ་བ། དེ་ལྟར་དེ་45གི་བདག་པོ་གི་དེ་སྤྲད་སོ། ག་བ་འགྲོ་ན་དེ་ཌི་སི་ཀའུན་ཊི་ར་ཡང་ཡོད། སའིཌ་ལ་དེ་བིབ་ཀ་རི་སྤྲད་སོ། ཊ་རའི་བྱེད་བྱེད་དེ་ཡ། ག་འདྲ་དེ། ཞིམ་པོ་དེ། ཨོ་ཡ་ཞིམ་པོ་དེ་སི་དེ། ཡ་ཞིམ་པོ་དེ་ལ། སྦྱིན་བདག་ཅིག་ཁོ་རང་རེད། ཡ་ཞིམ་པོ་དེ་ལ། དེ་45གི་བདག་པོ་དེ། ཨོ། ཐུགས་རྗེ་ཆེ། ཨོ་ལགས་སོ་ཐུགས་རྗེ་ཆེ། ཨ་ནི་ཆུ་ཚོད་5་པ་5་ཕྱེད་ཀ་ཚར་སོང་དུས་གློག་གང་ཚ་ཡོད། གློག་དེ་སླེབས་འདུག་ག་རེ་ཡོད། སོང་ཚང་གཟུགས་པོ་བཀྲུ། ད་ ད་ན་ཅིག་ད་ན་ཁ་ལག་ཟ་དུས་ཡོད། དུས་ཚོད་འདི་ཞིག་སླེབས་ཀྱི་ཡོད་ཡ། སྤུ་གུ་ཚོ་དུག་ལོག་མང་པོ་ཅན་བྱེད་ཀྱི་ཡོད། ད་ནི་ནོ་ན་ད་རེད་འོང་དུ་འགྲོ་བསྡད་དུ་ཡོད། ཡང་དྲན་གྱི་ཡོད་པི་ཀི་ཨ་ཅག་རྒན་པ་གི་བུ་མོ་ཉི་མ་ལ་དུག་ལོག་ཐེངས་མ་ལྔ་དྲུག་ཅན་བྱེད་ཀྱི་ཡོད། འོང་དུས་ད་ནི་དུས་ཚོད་འགྲོ་བསྡད་ཟེར་ཁོ་གཉིས་ཡོད། པི་ཀི་ཁ་ལག་ཟ་ཟེར། ཨ་ལོ། ད་པི་ཀི་ཁ་ལག་ཟ་རོགས་དུ་ཡོད། དེ་ཁ་ཆུ་བ་རེད་ཡ་ལ། ཨ་ལེ་མོ་ཤེས་ཐབས་ཏོ་དེ། མེད་ལ། ཤེས་ཐབས་ཏོ་དེ་ནི་སུས་ལབ། ཨ་ཕ་ལབ་སེ། རྫུན་མ་ཨ་ཕ་དེ་ནི་ག་ཤིང་གི། ཨ་ཅེ་ནི་ལབ་སེ། ཨ་ལེ། པི་ཏོ་ནང་ལོགས་ཨ་ཅེ་ནི་ཁ་ཆེ། ནང་ཡ་ནང་ལོགས་ཁ་ཆེ་དེ། ཁོ་གཉིས་དེ་ལ་པི་རིན་སེ་སི་ག་ཆེ་དེ་ཌེ་སི་གྱོན་ནས། ནི་ན་པི་རིན་སེ་སི་ག་རེ། Rapunzel. Gold hair, gold hair. Rapunzel. We have baby Rapunzel. ཨ་ནི་ཨ་ཅེ་ནི་ན། We have gold hair. These are gold hair མང་པོ་ཡོད། ཨ་ལེ། ནོ་ཡ་ད་རེ་ཡ་ལ་དེ་པ་སི་ཏ་བཟོས། ཁོ་གཉིས་བྱས་ནི་ང་དང་པི་ང་གཉིས་ལུག་ཤ། དེ་སེ་བ་ཡོད་ར་མ་ལ། སི་ཝན་དེ་སེ་ཡོད་ད། ཡོད་ཡོད་ཡོད། དེ་མ་ཤ་པ་མ་ཤ་སེ་ཝན་ཡོད། ལག་པ་ཕྱིས་ཏེ་ལ་སེ་ཝན་ཡོད་ཡོད་ལ། ཨ་ཕ་ལགས། Welcome to the vlog. ད་ཟ་བ་ག་ལ་ཟ། ཨ་ཕ་ལ་ནིམ་གི་སོ། ཁ་ཅིག་ཁ་ན་ན་ཨ་ཕ་ཁ་ཨ་ཕ་ཁ་ཟས་ཡོང་ང་ཨ་ཕ་ཁྲུ་གང་ཚོ་གཏོང་ལེ། ཨོ་ན་ཨ་ཕ་ཁྱོད་ཀྱི་གོམ་གྱིན་ཆོད་ད། ཨ་ཕ་ཁ་ཚིག་ཆུ་གྲང་མོ་ག་བ་ཆུ་ཚ་མོ་ག་ལ་བ། ཨ་ཕ་གཏོང་ག་ཁ་ཅིག་ནི། རེན་པའི་ཨ་ཕ་སྙིང་རྗེ་ཟེར། ཨ་ཕའི་གི་སུན་སུ་དོ། ཁ་སུ་སུ་ག་ལ་ཡོད། ཨོ་དེ་མོ་ར་ཆ་གཏོང་ཟེར། ཅི་བྱས་ན། ཨ་ཕ་གི་དང་པོ་རིན་ཡང་ཅི་ཅིང་ད། རིན་ཡང་ལ། ལ། བྷ་ལེག་ལ་བོད་པ་དང་ག་ལེ་རེད། ནག་པོ། ཨོ། ཨ་ནི་ནུ་ན། ཨོ་རེན་ཇི་ལ་བོད་པ་དང་ག་ལེ་རེད། ལི་བང་། ལི་བང་། ལ། རིན་ཡང་ལ། ཨ་ནི་ཡ་ལོ་ལ་ག་ལེ་རེད། སེར་པོ། ཨོ། ནུ་ན། པིང་ལ་ག་ལེ་རེད། སེང་ལྕམ། ཨོ། ང་ལ་ལ་ད། པར་པལ་ལ་ག་ལེ་རེད། ཤིང་ཉ། མུ་མེ། ནུ་ན་མ་ལ་ད། རེན་ཤིང་མི་འདུག་ང་ནི་ང་ལ་འདི་མུ་མེ། རེན་ཤིང་གོ་རེན་བསམ་བཏང་གོ་རེན་བསམ་བཏང་གི་ཡོད། བསམ་བཏང་གི་ཡོད། དེ་པེ་རིང་འཛུལ་ཞིག་འདུག་ས་རེ་རེ་ཇུ་ལའི་13་ཆུ་ཚོད་11་ནས་དང་པོ་བར་དུ་ར་དེ། འོང་དེ་ལ་ད་ན་ཁོ་གཉིས་ཁྲིད་འགྲོ་ཡིན་པ། རེད་དེ་ལའི་བྷི་རི་བྱེད་རོགས་འོང་དེ་རབ་ཏུ་ཡོད་རེད་ཡོད། ཆེ་ཆུ་ཚོད་11་ཟུར་འགྲོ་འདུག་ར་ད་ད། ཆུ་ད་སྐར་མ་53་འདུག་ར། དེ་རིང་པི་ཀི་ལས་ཀ་ཡོད་རེད་ཡོད། དེ་བྱས་ན་ང་གཅིག་པུ་ཁོ་གཉིས་ཁྲིད་འགྲོ་ཡིན་ན་ཕེ་རེད་ཡོད། ཨོ་ཁེ། ཁ་ཨ་ཕ་བོ་ཌི་མང་པོ་ཡོད། ཨ་ཕ་ཁ་བོ་ཌི་མང་པོ་ཡོད། ཨ་ཕ་བོ་ཌི་མང་པོ་ཡོད། ཁ་ན་ཨ་ཕ་ཇིམ་ལ་འགྲོ་གི་འདུག་ཨ། ང་སང་གོ་སི་ཁུ་ཡོད། མིག་ཤེལ་ར་བ། ཨོ་ང་ཚོ་ག་འགྲོ་ར་བ་ལ། པེ་ཏིང་རུ། ཨོ་ནུ་ན་རེ་ཕར་འགྲོ་ཤི། རེ་ཇི་སི་ཊར་བྱེད་དགོས་ཐུག་ལ་ཡོད། དེ་དེ་དེ་ཁ་རེ། ལེ་ཛར་དོ། ཁར་དོ། Baby turtle རེད། Baby turtle། Baby turtle དེ། ཨོན་བེ་ཏོ་ཇོ་མ། ཨོ་ནི་ཨ་བ་ལག་མ་ཆ་ཤེ་ལག་མ་ཆ་ཤེ། མིག་ལྟ་ཡ་བཅུག་ར་བ་ལ། དེ་ན་ཁ་རེ་བ། ཁ་ཅི་ནི། ཤེས་སི་ཆི། དེ་ཁར་དུ་མ། ཨོ་དེ་ལ་ཧན་དུ། ཆ་དེ་དུ། དེ་ཁར་བེག་པ། དེ་ལེ་ཛར་དུ། ལེ་ཛར་ཆེན་པོ་ཞིག་འདུག་དེ་དེ། དེ་ཡང་ཅི་དེ་པོལ་ཆེན་པོ་ཆེ་ཆེན་པོ་ཆེ། Good job. ཨོ་འདྲ་ཆེ་ཆེན་པོ་ཆེ། What's his name ལབ་འདུག་ན། His name is More. More? Oh. ཤེས་སི་རིང་ལ། རིང་ལ་པད། Oh, it's okay, Baba. It's okay. རིང་པད། ཨ་ཆེ། Good job. དེ་གི་ནི་པིག་དེ། གི་ནི་པིག་དེ་ཆུ་བཏུང་ཡ་པ། ཁོ་ཚོ་ཁ་སྐོམ་གོ་ར་བ། དེ་མ་ཆུ། དེ་ནི་དེ། དེ་ལྟ་ཆེ་དེ་དེ། སྙིང་རྗེ་ད། ཧ་གོ་མ་སོང་། ཨོ་བུ། ཡིན་ལ་ཐོག་གམ་དེ་པ། བུ་བུ་བེག་པ་ཤི། དེ་ལ་སེམས་ཅན་འདི་འདི་འདུག་ལ་གོར་དེ། པེར་ཆེ་མ་འདུག་གེད་ན་འདུག་ཨ། ཨེ་ཆེ། ཁོ་ཕར་ཕར་འགྲོ་སོང་ཨ། འདི་སེམས་ཅན་དེ་གང་ཚོགས་ཉན་ན་ཡོད་ཨ། ཁོ་ཚོ་ཆི་རི་ཀྲིག་འདུག་ཨ། ཨ་ཅེ་འདི་ན་བ་ཊར་ཕ་ལའི་ར་སྟེ། རེན་ལ་སི་པའི་ཌར། ཏང་སུ་པའི་དེབ་ལེན་འགྲོ་པས། དེ་ཚང་མ་ཚར་ན་པའི་དེབ་ལེན་ག་ཤོག་ལ་སོ། དེ་ཚང་མ་ཚར་ར་ནི་ཁོ་ཚོ་དེབ་ལེན་དགོས། ཡག་པོ་འདུག་ཆུང་ཆུང་ཅིག་འདུག་ར། ད་དེང་སང་འདི་ཡག་པོ་འདུག་ང་ཡང་སོ་སོ་སྐད་ཆ་རུ་ག་རེ་དགོས་ཡོད་ན་ཡོད། དེ་མ་རང་འགྲོ་ག་ཅིག་ག་ཅིག་དགོས་ཡོད་ན་ཡོད། སྐྱིད་པོ་བྱུང་ཟེར་བ། ནི་ང་སེམས་ཅན་དགའ་ཤོས་ག་རེ་ཡིན་བོད་ལ། རེ་བིཊ་དགའ་ཟེར། ཨ་ནི་ཡང་སེམས་ཅན་མང་ཤོས་ག་རེ་དགའ་ཟེར། སི་པའི་ཌར་དགའ་ཟེར། ཨ་ལེ། དེ་རིང་གི་བི་ལོག་འདི་དེ་རང་ཙམ་ཞིག་ཡིན་ར། ལའིཀ་ཤེར་སབ་སི་ཀ་རའིབ་བྱེད་མ་བརྗེད་རོགས་གནང་། ཨོ་ཁེ། བའི།